སྒོར་མོ་འབུམ་གསང་བའི་གནམ་གྲུའི་ནང་ནས་མར་གཡུགས་འདུག་གནམ་གྲུའི་ནང་ལ་གསང་བ་གཡུགས་པའི་གི་ནང་ལ་ཁྲི་6་བཏང་ཚར་ཤག་དེའི་ནང་ལ་ངས་400000་འདུག་ཁྲི་4་དེ་ང་གཉིས་ཉར། འབུམ་2་འདི་ཁྱེད་རང་རྣམ་པས་བསྣམས་ཕེབས། ཨ་ནི་དེ་ནང་འགྲོ་ན་དེ་ནི་དེ་ཡོང་རྒྱུ་རེད། དེ་གཞུག་གུ་ཨ་མི་རི་ཀ་ཁོ་རང་ཚོ་ལ་ཞུས་ན་འགྲིག་གི་རེད་ལབ་འདུག་ཨ་ཐུགས་རྗེ་ཆེ། ད་དེ་འདྲས་བྱུང་ན་འདི་དཔེ་མི་སྲིད་ཡག་པོ་ཡོང་ས་རེད་ལབ་ལབ་གི་འདུག་དེ་བྱས་པས་ངོ་གཉིས་ཀྱིས་དེའི་ཐག་སོ་ལ་གསེར་ཏོ་ལ་འདི་འདྲས་ཅིག་ལ་སྒོར་མོ་65་ཡིན་པའི་སྐབས་ལ་རེད། སྒོར་མོ་200000་རྒྱ་གར་སྒོར་མོ་200000་ཧྲ་ར་ཐམ་པ་ཅིག་དངོས་གནས་དབང་ཆ་ཆ་ཚང་ང་རང་ཉིད་ལ་ཡོད་བསྡད་པ་ཅིག་རེད་དེ་ཆ་ཚང་དེ་ཕུལ། བོད་གཞུང་ལ་དངོས་གནས་ཆུ་བཞི་སྒང་དྲུག་གི་དེང་སང་བཤད་བསྡད་དུས་སྒང་ལ་ཅིག་དྲག་པོ་དམག་གི་ཐོག་ནས་གདན་འདྲེན་ཞུས་ཡོད་རེད། གསང་བའི་ཐབས་ལམ་གྱི་ཐོག་ནས་གདན་འདྲེན་ཞུས་རེད། འོ་རྒྱུ་ནོར་ལོངས་སྤྱོད་ཀྱི་ཐོག་ལ་ཅིག་གདན་འདྲེན་ཞུས་པ་ཡིན། ཚང་མ་དེ་ང་ཚོ་ཆ་ཚང་བཟོས་ནས་ཀྱི་གདན་འདྲེན་ཞུས་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས། དེང་སང་ཆུ་བཞི་སྒང་དྲུག་གིས་ཅིག་གདན་འདྲེན་ཞུས་པ་ཡིན་ཟེར་ལབ་དུས་ཁ་ཤས་ཀྱིས་ཆུ་བཞི་སྒང་དྲུག་གདན་འདྲེན་དེ་ག་འདྲའི་འདྲ་བོ་ཞིག་ཞུས་པ་ཡིན་ན་ཟེར། ད་གདན་འདྲེན་ཞུ་སྟངས་ཧ་གོ་མཁན་གྱི་ཡོངས་སུ་རྫོགས་པའི་གསང་བའི་སྒྲིག་འཛུགས་གནས་སྟངས་ནས་བཅས་པའི་ཧ་གོ་བསྡད་མཁན་གྱི་མི་དེ་ད་ཕལ་ཆེར་ཤོས་ང་མ་གཏོགས་ལྷག་མེད་དེ་ངས་ཅིག་ཆགས་ཀྱི་ཡོད། དེང་སང་ངས་ད་རེ་ཌི་ཨོ་རེད་དེ་ནང་གི་ང་ལ་སྐད་ཆ་ཅིག་དྲི་ག་ཡོང་པ་དེ་ཚོ་གང་ག་ངས་ཚང་མ་ལ་སྦས་གསང་མེད་པ་བཤད་བཞག་ཡོད། དེ་བཤད་ཡག་དེ་ག་རེ་རེད་ཟེར་ན། མདོ་ཁམས་ཆུ་བཞི་སྒང་དྲུག་གིས་སྡུག་དཀའ་ལས་ག་རེ་བརྒྱབ་ཡོད་པ་དེ་ཨ་ནི་གཅིག་སྤྱིར་ན་བོད་རྒྱ་ཆེན་མང་ཚོགས་རེད། ཡང་སྒོས་ཁྱད་པར་ཅན་གྱི་མདོ་སྟོད་མི་མང་གིས་གཅིག་ཤེས་དགོས་ཀྱི་ཡོད་རེད། དཔེར་ན་གྲྭ་སའི་གྲྭ་པ་གྲྭ་དེ་གི་ལོ་ཆུང་ཆུང་འདྲ་དེ། ཆུ་བཞི་སྒང་དྲུག་གི་སྔོན་མ་དེ་འདྲའི་ཞུ་ནི་ག་འདྲས་ག་འདྲས་བྱས་པ་རེད། ཁྱེད་རང་ལས་ཐང་ཨ་ཐག་གི་ཞུ་བོ་ཅིག་བྱས་ཡོད་ཟེར་གི་རེད་མ། བྱས་སྟངས་ག་འདྲས་བྱས་པ་ཟེར་ན་ལབ། དེ་ལོ་རྒྱུས་ཅིག་ང་ཚོ་ལ་བཏང་རོགས་བྱོས་ཟེར་དེ་ངས་དེ་འདྲས་འདུག་འདུག་དེ་ངས་མི་གཅིག་ལ་ལོ་རྒྱུས་གཅིག་སྤྲད་ཟེར་དེ་གི་ཅིག་ཕན་ཐོགས་པ་ཡང་ཅིག་ཡོད་མ་རེད་ཟེར། སྟབས་ཡག་པ་ཅིག་གི་དེ་རིང་སང་ཉིན་ག་རེ་ཡོང་གི་འདུག་ཟེར་ན། ཨ་མི་རི་ཀ་CIA་ཁོ་རང་ཚོ་གི་ད་དགེ་རྒན་གཉིས་ཀྱིས་ང་ཚོའི་སྐབས་དེ་ལ་ལས་ཀ་དགེ་རྒན་ཡིན་པ་ཅིག་འགན་འཁུར་བ་ཡིན་པ་ཅིག་མི་གཉིས་ཀྱིས་དེབ་གཉིས་བཟོས་བཞག་རོ་ཇར་མེ་ཁ་ཐི་ཟེར་མཁན་དེ་གི་དེབ་གཅིག་ཀེན་ཀ་ནལ་ཟེར་མཁན་དེ་གི་དེབ་གཅིག་དེབ་གཉིས་བཟོས་ཡོད་ད། དེའི་ལོ་རྒྱུས་སྤྲད་དེ་ནས་མར་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་གིས་ག་རེ་བྱས་དང་མི་བྱས། CIA་གི་མཉམ་པོ་འབྲེལ་བ་བྱས། འབྲེལ་བ་བྱས་ནས་ཆུ་བཞི་སྒང་དྲུག་མི་གི་སྡུག་དཀའ་ལས་ག་འདྲས་རྒྱག་ཡོད་མེད་དེ་གསལ་པོ་དེའི་ནང་ལ་མར་སྟོན་ཡོང་གི་འདུག་ཨ། དེང་སང་། འོ་དེ་འདྲས་ལ་བལྟས་པའི་ཅིག་གི་ཆུ་བཞི་སྒང་དྲུག་གི་ཐོག་ནས་ངས་ཡང་མ་ཤེས། ད་ལྟ་གི་ཅིག་གི་གནས་ཚུལ་ཚང་མ་གི་ཐོག་ལ་བཤད་བསྡད་ཀྱི། ཆུ་བཞི་སྒང་དྲུག་མི་སུ་ཡིན་ན་ཤེས་ཀྱི་རེད། ཆུ་བཞི་སྒང་དྲུག་གི་སྡུག་དཀའ་ལས་རྒྱག་པ་དེ་རྒྱག་སྟངས་མི་འདྲ། དཔེར་ན་རྒྱ་མི་གུང་ཁྲན་ལ་ངས་ཟེར་གྱི་ཡོད་རེད། ཤར་ཕྱོགས་ནས་ཡ་བྱས་པའི་ཅིག་གི་དངོས་གནས་དྲང་གནས་སྲོག་དམར་པོའི་འགྲོ་སོང་བཏང་བཏང་པ་ཅིག་འཛིང་འཛིང་འཛིང་གིན་འཛིང་གིན་བྱས་ཏེ། མཐའ་མ་ཨ་ནི་བོད་གངས་ཅན་གྱི་ཡུལ་ལ་1957་ལ་མ་ཐུག་བར་དུ་ལ་ཁམས་ལུང་པ་ལ་འཛིང་གི་བསྡད། 57་ནི་ད་ཁམས་པའི་འུ་ཅེ་འུ་ཐུག་ནས་རྒྱ་གུང་ཁྲན་ཁ་གཏད་གཅོག་ཡ་ཁག་པོ་རེད་བ། ད་ཡར་སླེབས་ནས་བོད་ལ་བསྡད། བོད་ནས་སླེབས་ན་ཁམས་པ་ད་ག་ཚོད་བསྡད་ཡོད་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྒྲིག་འཛུགས་བཟོས་ནས་ཨ་ནི་ས་འོག་ཐག་ཕྲེང་བཟོས་ནས་ཀྱི་དངོས་གནས་དྲང་གནས་སྒྲིག་འཛུགས་ད་ག་འདྲ་བོ་ཅིག་བཙུགས་ཡོད་རེད། དེ་ནང་མཁན་གྱི་ཆུ་བཞི་སྒང་དྲུག་ཟེར་མཁན་དེ་རྩ་ཆེན་པོ་ཅིག་ད་ལྟ་ང་རང་ཚོ་ཚང་མ་གིས་བཟོ་བསྡད་ཡ་དེ་ག་རེ་ཟེར་ན། ཆུ་བཞི་སྒང་དྲུག་གི་དེ་མིང་དེ་རྩ་ཆེན་པོ་བཟོ་དགོས་ཡ་དེ། དེ་ཨ་འབྲུག་མགོན་པོ་བཀྲ་ཤིས་གཅིག་པོ་རྩ་ཆེན་པོ་བཟོ་དགོས་ལབ་དགོས་ཡོད་མ་རེད། དཔེ་ཆ་བཞག་ན་ད་ཡོད་ཀྱི་ཆུ་བཞི་སྒང་དྲུག་རྒྱུན་ལས་ཁ་ཤས་ཀྱིས་རྩ་ཆེན་པོ་ཅིག་དང་། བར་སྐབས་ཀྱི་ཆུ་བཞི་སྒང་དྲུག་རྒྱུན་ལས་ཁ་ཤས་རྩ་ཆེན་པོ་ལབ་དགོས་ཡོད་མ་རེད་དེ། ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ། དཔེར་ན་ཆེ་ས་ཆུང་ས་ཡོངས་རྫོགས་དེ་ལ་ས་ཁུལ་29་སོང་གཞུག་གུ་ཧོ་ཏ་ལྷོ་སང་ཡར་རྒྱབ་པ་ཅིག་གི་ཤོག་ཁ་33་ཟེར་གྱི་ཡོད་རེད། དེའི་སྒྲིག་འཛུགས་བཟོས་པ་རེད་ད། དེའི་སྒྲིག་འཛུགས་གཅིག་ལས་བརྒྱུད་པའི་གི་སྒྲིག་འཛུགས་ཀྱིས་ང་ཚོའི་ཁམས་ལ་མི་གའི་གུང་ཁྲན་དང་འཛིང་རེས་བཟོ་དུས་སྨར་ཁམས་ཨ་གི་སྨར་ཁམས་ཨ་འཛིང་པ་རེད། སྡེ་དགེ་ཨ་གི་སྡེ་དགེ་ཨ་འཛིང་པ་རེད། ལི་ཐང་ལི་ཐང་པ་གི་འཛིང་བསྡད་ཡ་ཅིག་མ་གཏོགས། གླིང་ག་ཤེས་པས་གླིང་ག་ཤེས་པས་འཛིང་བསྡད་ཡ་མ་གཏོགས་ང་ཚོས་གཅིག་གྱུར་གྱི་སྒྲིག་འཛུགས་ཡག་པོ་ཅིག་བཟོ་ཐུབ་ཡོད་མ་རེད་བ། ད་ལྷ་ས་གླིང་པ་ཆུ་བཞི་སྒང་དྲུག་ལ་མི་ཉུང་ཉུང་ཅིག་ལས་ཡོད་མ་རེད། རྟ་པ་སྟོང་ཕྲག་བཞི་ལྔ་ཅིག་ལས་ཡོད་མ་རེད་དེ། སྒྲིག་འཛུགས་དེ་ཆུ་བཞི་སྒང་དྲུག་ལ་འདི་སྒང་ལ་མི་ཡོངས་སུ་རྫོགས་པ་འཛོམས་པ་ཅིག་དང་། ཨ་མདོ་ག་དཔེར་ན་ཆུ་བཞི་སྒང་དྲུག་ཤོག་ཁག་ཀ་ཁ་ག་ང་མར་བསྒྲིགས་འོང་དུས་སྒང་ལ་ཤོག་ཁ་30་ཐམ་པ་ང་ཚོའི་གྲུ་གུ་ཐང་ལ་བསྒྲིགས་ཡོད་རེད། ཀ་དེ་ལས་ཁུངས་རེད། གཞན་དག་29་ཡོད་རེད། 29་དེའི་ནང་ལ་ཨ་མདོ་དེ་ཚོ་རུ་ཤོག་གཅིག་རེད། ཨ་མདོ་རུ་ཤོག་གཅིག་རེད་མ་གཏོགས་གཞན་དེ་གི་ཨ་མདོ་ཡང་ཅིག་ཆོལ་ཁ་གཅིག་གི་གཅིག་ཡོད་མ་རེད། ཨ་མདོ་མི་100་སྐོར་ཅིག་ཡོད་ཀྱི་རེད། ད་དེ་རེད། དེ་དུས་དཔེ་ཆ་བཞག་ན་ཆེ་སོང་ལ་ཨ་ནི་སྡེ་དགེ་དང་ལི་ཐང་དེ་ཚོའི་གྲས་དེ་ལ་རྟ་པ་500་600་དེ་འདྲ་ཡོད་རེད། ག་རེ་རེད་ཟེར་ན་ལྷ་ས་ལ་ཡ་ཚོང་པ་མང་པོ་ཡོད་རེད་སྔོན་མ། དེ་ནས་ཁ་ཤས་ལ་ཅིག་100་སྐོར་ཡོད་མཁན་200་ཡོད་མཁན་དེ་ནས་ཅིག་80་90་ཡོད་མཁན་ད་དེ་འདྲའི་བཟོ་ནས་ཚང་མ་བསྡོམས་འོང་དུས་དེའི་སྒྲིག་འཛུགས་གཅིག་ལ་གྱུར་པའི་གི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་རྩ་ཆེན་པོ་ཡིན་ཟེར་ལབ་ནས་ད་ལྟ་ལབ་བསྡད་ཡ་དེ་ང་ཚོ་གི་དེ་མི་ཚང་མའི་གི་སྒྲིག་འཛུགས་དེ་ང་ཚོ་གི་ད་ལྟ་བློས་མ་ཐུབ་པ་བྱས། སྒྲིག་འཛུགས་དེ་ཨ་ནི་ང་ཚོ་གི་ད་ལྟ་བདག་པོ་རྒྱབ་བསྡད་ཡ་དེ་དེ་བརྩི་བསྡད་ཀྱི་ཡོད་རེད་མ་གཏོགས་གཞན་གཅིག་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གཅིག་པོ་གཅིག་གི་འདུག་དེ་ནང་གི་ད་ཡོད་ཀྱི་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཁ་ཤས་ཅིག་ལ་བརྩི་བསྡད་ཡ་ཅིག་མ་རེད་བ། འོ་དེ་བྱས་ཏེ་ང་ཚོ་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཆུ་བཞི་སྒང་དྲུག་གི་མིང་མ་བཏགས་པ་དེ་ཆུ་བཞི་དེ་སྒང་དྲུག་གི་རྒྱུད་ལ་མར་ཆགས་པའི་མི་དེ་བྱས་གང་ག་གཅིག་སྒྲིལ་བྱས་ནས་གི་ད་སྒྲིག་འཛུགས་ཅིག་ཆགས་པ་རེད། འོ་དེ་ལ་བརྟེན་པའི་ཅིག་གི་ད་ལྟ་ང་ཚོའི་མིང་དེ་བརླག་མི་ཉན་དེ་ཟེར་བསྡད་ཡ་དེ་ད་ཁ་ཤས་ལ་དེ་བརླག་དགོས་ཀྱི་ཡོད། ཆུ་བཞི་སྒང་དྲུག་ཟེར་མཁན་ནི་ནུས་པ་ཆེན་པོ་ཅིག་འདུག་ཤུགས་ཆེན་པོ་ཅིག་འདུག་སྟོབས་ཤུགས་ཆེན་པོ་ཅིག་ཡང་སྒོས་ཁྱད་པར་ཅན་གྱི་ཁམས་པའི་མི་ཟེར་མཁན་དེ་སེམས་ཐག་གཅིག་བཅད་ན་ཆོད་ཡོང་གི་ཡོད་རེད། ཆོད་ཀྱི་ཡོད་རེད། ད་དེ་བཅད་ས་ཅིག་ལ་བཅད་བཞག་གི་ཡོད་རེད། བྱས་འོང་དུས་མི་ལ་བལྟས་ཚེ་ཞེད་སྣང་སླེབས་ཀྱི་རེད་བསམ་གྱི་འདུག་ངས་བྱས་ན། ཁམས་པ་དེ་བཟང་པོ་ཡིན་དུས་བཟང་ཐག་ནས་ཅིག་ཆོད་འགྲོ་གི་རེད། ངན་པ་བཟོ་དགོས་དུས་གང་ལ་ཡང་ངན་ཐག་ནས་ཆོད་བཏང་པ་ཅིག་སྔོན་མ་སྐུ་དྲག་ཚང་གི་ལབ་གི་རེད། ཀུན་བདེ་ལེགས་ཚོ་ཚོས་ལབ་པ་རེད། དངོས་གནས། ཀུན་བདེ་ལེགས་ད་ལྟ་བསྡད་བསྡད་པ་ངས་སྔོན་མ་ཁྱེད་སྐུ་ངོ་གསུངས་ཡོད་ལ། ཁམས་པ་ང་ནི་ལས་རྒྱ་ཅོག་རྡུང་འོང་དུས་དེ་གཉིས་ཀ་ཙི་གུ་བསྡད་མ་ཚོགས་འགྲམ་ལྕག་གཞུས་ཐག་ཆོད་གཞུ་གི་རེད་ད་ཟེར། རྡུང་གི་རེད་ད་ཟེར་ལབ། ཁ་ཁ་བཞག་ཤོག་ད་འོ་ཁག་མེད་ད་ཁག་མེད་ལ་བསྡད་བསྡད་ཚེ་ཁོ་ཚོ་ག་ལེ་ག་ལེ་འཇགས་དུ་མ་སོང་ནས་ཡལ་འགྲོ་གི་རེད། ཡལ་འགྲོ་དུས་ཨ་ནི་རྟག་པར་རེ་ཤི་ཁོ་ཚོ་དེ་ཡང་ག་ཟེར་གི་རེད། ནག་པོ་དེ་བྱེད་ཀྱི་བསྡད་ཀྱི་མ་རེད་ཟེར་ལབ་རེད། དེ་ཅི་རེད་ཟེར་ན་ངོ་མ་རེད། ཁམས་པ་གཅིག་ང་ཡོང་ཉིན་ཀ་དེ་ལ་གང་ག་བཟོ་གི་རེད། མི་ང་གཅིག་གཅིག་ལྷོད་འགྲོ་དུས། ཡ་རྩ་ནས་མ་བྱས་པའི་རྗེས་ཨ་ནི་ང་ཚོའི་འཆར་གཞི་ལུགས་བཟོ་དུས་མི་ཚང་གི་དཔེ་ཀའི་ཚུལ་དང་རུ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 ་བཏང་ཡོང་ནས་གི་ཨ་ནི་གློད་གི་ཡོད་མ་རེད་བ་དེ། ང་ཚོའི་ཁམས་པ་ལྷོད་ལྷོད་བྱས། དཔེར་ན་མི་ཁ་ཤས་ཀྱིས་ལབ་གི་རེད། ཨོ་ངས་ད་ལྟ་འཛམ་གཅིག་ལ་བསམ་བློ་བཏང་སྟེ་ངས་ཁ་སང་ནིའུ་ཡོག་གི་དུ་བ་ལ་ངས་བསམ་བློ་བཏང་སྟེ་འདི་གང་། ཁམས་པ་གི་མི་གཅིག་ཡིན་ན། གཅིག་བསམ་བློ་བཏང་ཤོག་ཅིག་མགོ་ལ་མི་སྒལ་པ་དགའ་མ་དགའ་ནས་ཅིག་གི་མགོ་ལ་བསམ་བློ་ན་ཅིག་བཏང་ནས་ཅིག་རེད་དེ་མ་རེད་ཟེར་ངས་ལབ་གི་ཡོད་ད་ཅིག་སྒལ་པ་ང་དཔེར་ན་ལི་ཐང་ཨ་ཐར་ལ་མ་དགའ་ཁོ་ཅིག་ཁོ་རང་གི་འདོད་པ་ཅིག་མ་ཚིམ་ཡ་ཅིག་མ་དགའ་ཅིག་ཡོད་ན། དེའི་ཅིག་རྒྱབ་ལ་ཅིག་འགྲོ་མི་ཉན་ཡ་དེ་ཅིག་ཅིག་མ་རེད་ཟེར་ངས་ནམ་ཅིག་ལབ་ཡོང་ན། དེ་ཁོ་ར་དེ་དེ་འདྲ་ཅིག་གི་བསམ་བློའི་ནང་ལ་འཁོར་བསྡད་ངེས་རེད། མ་གཏོགས་ལི་ཐང་ཨ་ཐར་ལ་དགའ་མི་དགའ་དེ་ཆུ་བཞི་སྒང་དྲུག་ལ་ཐུག་འོང་དུས་ལི་ཐང་ཨ་ཐར་དགའ་མི་དགའ་མ་རེད། ཆུ་བཞི་སྒང་དྲུག་དེ་སང་ཉིན་གནངས་ཉིན་ལི་ཐང་ཨ་ཐར་སྒལ་པ་ལ་འཁུར་འགྲོ་ནས་ཤི་འགྲོ་ཡ་ནི་མེད། ལི་ཐང་ཨ་ཐར་གི་དེ་འཁུར་འགྲོ་ནས་ཆུ་བཞི་སྒང་དྲུག་འཁུར་འགྲོ་ནས་ལྟོ་གོས་བཙལ་ས་ནི་མེད། ཆུ་བཞི་སྒང་དྲུག་གི་དོན་དག་ལ་ངའི་ལྟོ་གོས་ཀྱི་འགྲོ་སོང་ཕར་བཏང་འགྲོ་དེ་དགོས་ཀྱི་འདུག་མ་གཏོགས་ང་ཚོའི་ཆུ་བཞི་སྒང་དྲུག་གི་ཐོག་ནས་པེ་ཤག་དམར་པོ་གཅིག་པ་དེ་འདྲས་ག་ཚོད་ཡོད་མ་རེད། ངས་ཟེར་གི་ཡོད་རེད། ང་ག་སྒེར་དོན་ཐོག་ལ་འགྲོ་ནས་སྤྱི་དོན་ཐོག་ལ་འགྲོ་ནས་དཔེར་ན་ང་ནིའུ་ཡོག་གི་སྔོན་མ་ང་རྒྱལ་ཁབ་ལྔ་ཡིན་ནི་གཅིག་ནང་ལ་འགྲོ་ཡིན། ངས་ཆུ་བཞི་སྒང་དྲུག་གི་དོན་དག་མང་པོ་སྒྲུབ་ག་ཐུབ་སྒྲུབ་པ་ཡིན་ཏེ། ང་ཆུ་བཞི་སྒང་དྲུག་གི་པེ་ཤག་དམར་པོ་ཞིག་འགྲོ་སོང་བཏང་ཡ་མེད། ང་བུ་མོ་དེའི་སྐབས་ལ་ཨེར་ཨིན་ཌི་ཡ་ཡིན་དུས་སྒང་ལ་གནམ་གྲུ་ཊི་ཀེ་ཊི་ཟེར་དུས་མོའི་རྩ་མོའི་གི་རྩ་ཐོབ་ཐང་ནས་རག་བྱུང་། འོ་ད་ང་བསྡད་ས་གང་ག་དེ་འདི་འདྲའི་བྱས་ནས་གྲོགས་པོ་གྲོགས་ཆོས་རྐྱང་རྐྱང་རྩ་བསྡད་ནས་འགྲོ་ནས་མ་གཏོགས་ཧྥ་རན་སི་ལ་དགོང་དག་ཅིག་ལ་གནམ་གྲུ་ལེ་ཊི་བྱུང་ནས་གི་ང་སུ་ངས་ཚོ་ལོག་འགྲོ་ཚར་ནས་གི་ང་དེ་ཟ་ཁང་ཅིག་ནང་ལ་ཞག་པོ་ཅིག་བསྡད་དགོས་བྱུང་མ་གཏོགས་རྗེས་ཀྱི་ང་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ན་གྲོགས་པོ་གྲོགས་ཆོས་རྐྱང་རྐྱང་གི་ནང་ལ་འགྲོ་བསྡད་ཡ་ཅིག་མ་གཏོགས་རྗེས་ཀྱི་ཨ་ནི་མེད། ད་ད་རེས་ཡིན་ན་ད་ག་རེད། ང་རང་སྒེར་གྱི་འགྲོ་སོང་བཏང་ནས་གི་ད་རེས་སྤུ་གུ་ཚོ་ཡང་བསྡད་ཚུལ་ཡོད་རེད། ཨ་ནི་གཅིག་ཚ་བོ་གཉིས་སང་གི་འདི་ནས་ཚུར་འགྲོ་ཚར་རེད། ད་དེ་འདྲའི་དོན་དེ་ནས་སྤུ་གུ་གི་སང་གི་གཅིག་དེ་ངའི་སྐྱེ་དམན་སྔོན་མ་གི་ཨ་ནི་སྤུ་གུ་དང་ད་ལྟ་སྐྱེ་དམན་གི་སྤུ་གུ་དང་གང་ག་འདི་སླེབས་བསྡད་ཡོད་རེད། དེ་འདྲ་ལ་བལྟས་པའི་གི་ང་བསྡད་ཚུལ་ཡོང་དུས་ང་རང་འགྲོ་སོང་ང་བཏང་ནས་འགྲོ་ནི་མ་གཏོགས་སྤྱི་པ་གི་ཐོག་ནས། ཨ་ནི་དམར་པོ་ཅིག་འགྲོ་སོང་བཏང་ཐུབ་ཀྱི་ཡང་མ་རེད། བཏང་ཡང་ཡོད་མ་རེད། ཆུ་བཞི་སྒང་དྲུག་ཡོད་ན་དེ་ང་ཚོགས་གཙོ་རེད། ངས་བཏང་པའི་དབང་ཆ་ཡོད་རེད་བ། ང་བཏང་དགོས་ཀྱི་ཡོད་ཟེར་ལབ་ནས་ང་བཏང་དགོས་ཀྱི་ཡོད་ཟེར་ལབ་ནས་ངས་རོགས་པས་བཏང་གི་མེད་བཏང་དབང་བཏང་གི་མེད་ཟེར་ལབ་གི་མ་རེད། བཏང་ཡ་མེད་ན་བཏང་དགོས་ཀྱི་ཡོད་ཟེར་ནས་ལབ་ཡ་བསྡད་ཡོད་མ་རེད་བ། འོ་དེ་འདྲའི་འདྲ་པོ་བལྟ་འོང་དུས་སྒང་ལ་སྤྱི་དོན་ལ། སྤྱི་དང་སྒེར་གཉིས་འདི་ལོགས་ཀ་ནས་བྱས་འོང་དུས་ང་ཚོ་ཁམས་པ་ཚོ་ཁ་ཤས་ཀྱིས་དོ་སྣང་མ་བྱས་པ་བྱས། ཅིག་ག་ ག་ཟེར་དགོས་རེད། སྐད་ཆ་དེ་འདྲའི་ཁྱད་མཚར་དེ་འདྲའི་མཚམས་མཚམས་ངས་འདི་ཁ་སང་ཁ་སང་ཕ་གིར་ཕར་ལྟ་དུས་མི་ཚོ་སྣ་ག་ལས་དཔེ་མ་སྲིད་འདུག་བསམ། ང་དེ་འདྲ་ལ་ལྟ་འོང་དུས་ཅི་ཨའི་ང་ཚོའི་མི་དེ་གཟབ་གཟབ་ཅིག་མ་བཟོས་ན་ལོ་ཆུང་ཆུང་དེ་ཅིག་མི་ཚང་མ་གློད་རོགས་བྱེད་གི་མི་འདུག་ཇོ་རིན་པོ། དཔེར་ན་ཚོགས་འདུ་ཅིག་ཚོགས་འོང་ན་གཞོན་ནུ་ཚོགས་འདུ་ཚོགས་འོང་དུས་སྒང་ལ། ཁོ་ཚོས་དེ་སྒྲིག་ཨ་ཐུབ་དེ། ཁོ་རང་ཚོ་འདི་རྩ་བ་ཉིད་ནས་གློད་གི་མི་འདུག་ཅིག་ལབ་ཡ་གཅིག་པ་ལབ་ནི་མ་གཏོགས་གཞན་གྱི་གཞོན་ནུ་ཚོགས་འདུ་ཟེར་ནས་ལབ་འོང་ནས་དབུས་གཙང་ཡིན་ཟེར་ལབ་ནས་ལབ་ཐུབ་ཡ་ཡོད་མ་རེད་པ། ལབ་ཆོག་གི་མ་རེད། ལབ་ཐུབ་གི་མ་རེད། ལག་ལེན་བསྟར་འོང་ས་ཆེན་པོ་མགོ་ལས་དེ་ཁོ་རང་ཚོ་འདོད་པ་མ་ཁེངས་ཡ་ཅིག་སླེབས་འོང་ན། ཨ་ནི་ང་ཚོའི་མི་གི་འདོད་པ་ལ་མི་ལྟ། ང་ཚོའི་མི་ཁ་ཤས་ཀ་ཅིག་ང་མཁས་པོ་ཡིན་ན་ཅིག་བཟོ། སྤྱང་པོ་ཡིན་ན་ཅིག་ཡིན་ལབ་ནས་གི་ཅིག་བཟོ་གི་འདུག་མཁས་པོ་སྤྱང་པོ་བཟོ་རྒྱུ་ཡོད་ན་ང་ཚོའི་གྲས་དེ་བཟོ་གི་རེད་པ། ང་ཚོས་ཡང་མཁས་པོ་བཟོས་ནས་གི་སྤྱང་པོ་བཟོ་གི་རེད། ད་ལྟ་བར་དུ་སྡུག་དཀའ་ལས་བརྒྱབ་པ་དེ་ཅིག་ད་ལྟ་ངས་གོང་ནས་བཤད་བསྡད་ཡ་རེད། དེ་ཚོས་འཕྲོ་བརླག་བཏང་འདྲ་གི་མ་རེད་པ། དཔེར་ན་འཕྲོ་བརླག་བཏང་ཐུབ་གི་མ་རེད། བཏང་འདྲ་གི་མ་རེད། རེད་དེ་མཁས་པོ་སྤྱང་པོ་བཟོ་ཡ་མི་འདུག་མཁས་པོ་སྤྱང་པོ་བཟོ་ག་འགྲོ་ན་ཚུར་གྱོང་སྤྲད་རེད། གྱོང་སྤྲད་སྤྲད་བཟོ་ནས་ཁང་པ་ཉི་མ་གཅིག་མེ་ནང་གི་དེད་འགྲོ་ཡ་ཅིག་མ་གཏོགས་གཞན་གཅིག་གི་མེ་ནང་གི་ཤི་འགྲོ་ཡ་ཅིག་མ་གཏོགས་མི་ལྷག་འདུག་བསམ་ནས། ད་ང་ཚོ་གི་དཔེར་ན་ཆུ་བཞི་སྒང་དྲུག་གི་རྒྱུན་ལས་ད་ལྟ་སྐབས་དེ་ང་ཚོ་དཀའ་ངལ་འཕྲད་དུས་མི་བདུན་ཡོད་རེད། མི་བདུན་དེ་གི་གྲོས་བསྡུར་གི་ཐོག་ནས་ད་ད་རིང་སྡེབ་གཅིག་ལ་ཤི་འགྲོ་གི་ཡིན་ན་འདྲ། རེ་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 ཤི་གི་ཡོད་ན་འདྲ། སེམས་ཐག་གཙང་བཅད་ཡིན། ད་ཧ་ལས་ཡ་ཁ་ཁ་བསྡད་མི་འདུག་ཟེར། ད་ག་ཙི་ཙི་ཅིག་གི་ཨ་ནེ་ང་ཚོ་གི་རྩིས་ཁྲ་དང་བླངས་བྱས་ནས་བསྡད་པ་ཡིན་ན་དེ་སྡུག་རུ་འགྲོ་ཡ་ཅིག་མ་གཏོགས་དྲག་ལ་ག་དུས་འགྲོ་གི་མི་འདུག་ད་ནི་སེམས་ཐག་གཙང་བཅད་ཡིན། ལབ་ནས་གི་ང་ཚོས་ཐག་བཅད་དགོས་ཡ་དེ་ཡང་ང་ཚོ་བོད་སྤྱི་པའི་སྒྲིག་འཛུགས་ཀྱི་ལས་འགན་འཁུར་ག་འགྲོ་དུས་ཚུར་གྱོང་སྤྲད་ཡོང་གི་འདུག་དཔེར་ན། ངས་ཁ་སང་མེ་སོར་ལ་འགྲེལ་བཤད་བྱས། རྒྱལ་བ་རིན་པོ་ཆེ་གིས་བཀའ་ཅིག་གནང་ཡོད། ང་ཚོས་རྙོག་དྲ་ཐུག་པའི་སྒང་ལ་བཀའ་ཅིག་གནང་སོང་། བཀའ་དེ་ནང་ག་རེ་གནང་བྱུང་ཟེར་ན། བདག་ཕྲུག་བུ་ཕྲུག་བྱེད་ཡག་ལ་མཆོག་ཏུ་གྱུར་པ་འདུག་ཁོ་ཉམས་ལེན་བྱེད་ཀྱི་མི་འདུག་ཚོགས་པ་13་རྙོག་དྲ་ལངས་པའི་སྐབས་ལ་ཆུ་བཞི་སྒང་དྲུག་གི་ལས་འགན་འཁུར་མ་བྱུང་། ཆུ་སྒང་དྲུག་འགན་འཁུར་མ་སོང་། ཚོགས་པ་13་ལ་ངོ་རྒོལ་བྱས་མ་བྱུང་ཟེར་གྱི་ཡོད་རེད་པ། ད་རྡོག་རྡོག་དེ་བདག་ཕྲུག་བུ་ཕྲུག་བྱེད་དགོས་ན་ཆུ་བཞི་སྒང་དྲུག་མཆོག་ཏུ་གྱུར་པ་འདུག་མ་གཏོགས་གཞན་གྱིས་ཁོ་ཉམས་ལེན་བྱས་མ་བྱུང་གསུངས་ནས་དེ་འདྲའི་གསུངས་འོང་དུས་བློ་དཔེ་མ་སྲིད་ཕངས་སོང་། དེ་དགོང་དག་དེ་བ་ལ་ཅིག་ཁོང་ཁྲོ་ཨ་ལངས་ངེས། བློ་ཨ་ཕངས་ངེས། དངོས་གནས་གཉིད་ཡང་མི་ཁུག་བསྡད་མཁན་འདྲ་བོ། ངས་དུ་དེ་དུས་ག་ལ་ངས་བས་ཨ་རག་དོ་དགའ་ཆེན་ཕར་འཐུང་བཞག་ཡིན། དུས་རྒྱུན་ཨ་རག་ཞེ་དྲག་འཐུང་གི་མེད་དེ་ལས་ཚོད་དཔག་མེད་པ་ཅིག་གཏིང་ནས་དེ་བ་བྱས་ནས་ཡར་ཟ་བྱུང་། ག་རེ་རེད་ཟེར་ན། ཁོ་ཉམས་ལེན་བྱེད་དགོས་ན་བོད་གངས་ཅན་ཡུལ་ནས་བྱས་པའི་ཅིག་གི་ད་ཁོ་ག་ཚོད་ཉམས་ལེན་བྱས་འདུག་ཁོ་ཉམས་ལེན་བྱས་འདུག་བྱས་མི་འདུག་ད་ནི་ངས་གོང་ལ་བཤད་བསྡད་པ་དེ་བྱས། ད་རྒྱ་གར་ལུང་པ་ལ་སླེབས་ནས་ང་ཚོས་ག་རེ་བྱས་ཡོད། རྒྱ་གར་ལུང་པ་ནས་སླེབས་ནས་ག་རེ་བྱས་ཡོད་རེད་ཟེར་ན། བློ་མ་དགའ་སྒྲིག་འཛུགས་བཙུགས་པ་རེད། བློ་མ་དགའ་སྒྲིག་འཛུགས་བཙུགས་པ་དེའི་ནང་ལ་ཆུ་སྒང་དྲུག་གི་ཨ་ནི་མི་ཡོད་ཟེར་དེ་དེ་རྒྱུ་ཡོད་ཟེར་དེ་དེ་གང་ག་བསྐུར། ཆུ་བཞི་སྒང་དྲུག་ལ་ཀ་རྡོ་སྒང་ཟེར་ན་ཕ་གིར་ག་ཟེར་དགོས་རེད། བཀའ་བློན་སྦུག་ལ་ཨ་ནི་ཚོང་ཁག་13་ཡིན་ནས་གཅིག་གི་བལ་གྱི་རིན་པ་ཡིན་ཟེར་ལབ་ནས་སྒོར་མོ་འབུམ་4-5་ཅིག་དེ་བ་ཅིག་སྤྲད་མཁན་བྱུང་བ་རེད། དེ་གང་ག་འགྲོ་སོང་བཏང་ནས་གི་བློ་མ་དགའ་བཙུགས་རེད། མ་གཏོགས་དེ་དུས་ཨ་མི་རི་ཀས་རོགས་རམ་སྤྲད་ཡོད་མ་རེད་ད། བོད་གཞུང་གིས་ཨ་ན་ཅོག་ཅོག་སྤྲད་ཡོད་མ་རེད། བོད་གཞུང་གིས་ད་ལྟ་ང་ཚོས་བཏང་རྒྱུ་མ་བྱུང་། ཁྱོད་རང་ཚོ་ཕྱིན་པ་ཡིན་ན་ཁྱོད་རང་ཚོ་རེད་མ་གཏོགས་ང་ཚོས་བཏང་རྒྱུ་མ་བྱུང་ཟེར་ནས་ལབ་བསྡད། དེས་ང་ཚོའི་ཆུ་བཞི་སྒང་དྲུག་གི་སྒང་ཏོག་ས་དོང་ནང་ལ་ལས་ཀ་བྱེད་མཁན་སྐུ་ལུས་དེ་བྱས་མར་བཏོན་ནས་ཆུ་བཞི་སྒང་དྲུག་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་གྲུ་གུ་ཐང་ལ་ཚུར་ཡོང་མཁན་དེ་བྱས། ཨ་ནི་སྒང་ཏོག་ས་དོང་གི་ནང་ལ་སྐུ་ལུས་རྒྱུགས་ནས་བསྡད་ཡོད་རེད། དེའི་སྐུ་ལུས་དེ་བྱས་མར་བཏོན་ནས་གི་གློ་ལ་ཡར་བཏང་དུས་སྒང་ལ། མི་རེ་ལ་ལྷམ་གོག་རེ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 ་ཉོ། ཨ་ནི་ལྷམ་གོག་མེད་ཟེར་མཁན་དེ་བྱས་གང་ལྷམ་གོག་མི་འཛའ་མཁན་དེ་བྱས་ལ་པེ་ཤག་སྤྲད། ལམ་ཁ་གི་འགྲོ་སོང་དེ་ལ་ག་ཚོད་སྤྲད། ཆ་ཚང་བྱས་ནས་ཆུ་བཞི་སྒང་དྲུག་གི་ཨ་ནི་ཡར་བཏང་། ཡི་གེ་འབའ་པ་རྒན་ཡེ་ཤེས་ཀྱིས་སྒོར་གཞས་བཀོད་ཡག་དེ་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཆུ་སྒང་དྲུག་ལས་ཁུངས་ནང་ནས་བཀོད་ཁ་བྱས་ནས་བཏང་པ་རེད་མ་གཏོགས། ཁོ་རྒན་ཡེ་ཤེས་ཨོ་ཊོ་མེ་ཊིག་གི་དཔོན་པོ་ཆགས་བཞག་མཁན་མ་རེད་པ། ཆུ་སྒང་དྲུག་སྒྲིག་འཛུགས་ནང་ནས་བཏང་པ་དེ་དྲག་པོའི་སྒྲིག་འཛུགས་ཡི་གེ་གློ་སྒྲིག་འཛུགས་ལ་བཙུགས་ཡག་དེ་ནང་གི་སྒྲིག་འཛུགས་ཁག་ལྔ་དྲུག་ཅིག་བཙུགས་ཡག་གི་འཆར་གཞི་བཏིང་པ་རེད། ཨ་མི་རི་ཀས་རོགས་རམ་བྱེད་ཀྱི་ཡོད། བྱས་ང་དེ་དུས་སྒང་ལ་རོགས་རམ་གྱི་བྱེད་ས་བྱེད་མཁན་གྲས་དེ་སྣེ་མོ་ལ་བསྡད་ཡོད་རེད། ཨ་ནི། བྱེད་ཀྱི་ཡོད་རེད་དེ། ང་ཚོ་ས་ཆ་མ་རག་རེད། ས་ཆ་ག་ནས་རག་གི་ཡོད་མ་རེད། ནེ་པ་ལི་གི་རྒྱལ་ས་གི་ཐག་ཉེ་ས་དེ་ལ་ང་ཚོ་བསྡད།